ལྷན་རྒྱས་ཁམས་བཟང་། བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་གསུམ་པ་འདི་ནང་ལ་ཡ་དེ་རིང་ལྷན་རྒྱས་ལ་ཡང་བསྐྱར་ཨིན་ཇིའི་ཚིག་གསར་གཉིས་ངོ་སྤྲོད་ཞུ་ཡ་ཡིན། འདི་དེ་འདྲ་ཟིན། Like one to one. Like in our lineage, the one of the lineage holder meet the root teacher 3 days only entire life. But that person really receive profound teaching and integrate in the life, become next lineage holder. གོང་ལ་ཡང་སྐྱབས་རྗེ་མི་འགྱུར་རིན་པོ་ཆེ་མཆོག་གིས་གསུང་བཤད་ནང་ནས་ངས་ཨིན་ཇིའི་ཚིག་གཉིས་འདུག་སེ་བཏང་ཡིན། དང་པོ་དེ་ལི་ནེཇ་ཟེར། གཉིས་པ་དེ་པོ་རོ་ཕའུན་ཌི། ལི་ནེཇ་ཟེར་དུས་ཙམ་པ་ལ་ཡང་རྒྱུད་པའམ་ཆོས་བརྒྱུད་ལ་ཡང་ལི་ནེཇ་བྱས། པོ་རོ་ཕའུན་ཌི་ཟེར་དུས་ཙམ་པ་ལ་ཡང་གཏིང་ཟབ་པོ་ལ་ཡང་པོ་རོ་ཕའུན་ཌི་ཟེར་གྱི་རེད། ད་འདི་གཉིས་དེ་དཔེ་མཚོན་ལམ་ནས་ངོ་སྤྲོད་ཞུས་པ་ཡིན་ན་འདུག་སེ་རེད། དང་པོ་དེ་ལ་ཡང་ལི་ནེཇ། ལི་ནེཇ་ཟེར་དུས་ཙམ་པ་ལ་ཡང་རྒྱུད་པའམ་ཆོས་བརྒྱུད། དེ་གི་དཔེ་མཚོན་ཞུས་པ་ཡིན་ན་འདུག་སེ་ཡིན། Buddhism has many lineages. Buddhism has many lineages. Buddhism ཟེར་དུས་ཙམ་པ་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་བུ་དྷི་ཛམ་ཟེར་བ་རེད། Has ཟེར་དུས་ཙམ་པ་ལ་ཡང་འདུག་སེ་ཡོད་པ་བྱས། Many ཟེར་དུས་ཙམ་པ་ལ་ཡང་མང་པོ། Lineages ཟེར་དུས་ཙམ་པ་ལ་ཡང་རྒྱུད་པ་ཟེར་བ་རེད། དོན་དུ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་རྒྱུད་པ་མང་པོ་ཡོད་རེད་བྱས་བྱས་དེ་འདྲ་ཟེར་བ་རེད། དེ་ཡི་དཔེ་མཚོན་དང་པོ་བྱས། དཔེ་མཚོན་གཉིས་པ། Which lineage do you believe? Which lineage do you believe? ཟེར་དུས་ཙམ་པ་ལ་ཡ། Which ལབ་ན་ག་གི་ཟེར་བ་རེད། Lineage ཟེར་དུས་ཙམ་པ་ལ་ཡ། འདུག་སེ་རྒྱུད་པ་བྱས། Do you believe ལབ་ན་ཁྱེད་རང་གིས་ཡིད་ཆེས་བྱེད་ཀྱི་ཡོད་པས་ཟེར་བ་རེད། Believe ཟེར་དུས་ཙམ་པ་ལ་ཡིད་ཆེས་དང་། You ལབ་ན་ཁྱེད་རང་། Do ལབ་ན་བྱས་པ་བྱས། དོན་དུ་ཁྱེད་རང་གིས་རྒྱུད་པ་ག་གི་ལ་ཡ་འདུག་སེ་ཡིད་ཆེས་བྱེད་ཀྱི་ཡོད་ཟེར་བ་རེད། དེ་གཤམ་ལ་ཡ་འདུག་སེ་པོ་རོ་ཕའུན་ཌི་གི་དཔེ་མཚོན་ཞུ་གི་ཡིན། པོ་རོ་ཕའུན་ཌི་ཟེར་དུས་ཙམ་པ་ལ་ཡ་གཏིང་ཟབ་པོ་ཟེར་དགོས་རེད་བ། ད་དེའི་དཔེ་མཚོན་དེ་འདྲ་ཟིན། Buddha's teaching is very profound. Buddha's teaching is very profound. Buddha's ཟེར་དུས་ཙམ་པ་ལ་ཡ་སངས་རྒྱས་ཀྱི་ཟེར་བ་རེད། Teaching ཟེར་དུས་ཙམ་པ་ལ་ཡ་གསུང་ཆོས། Is ཟེར་དུས་ཙམ་པ་ལ་ཡ་རེད། Very profound ཟེར་དུས་ཙམ་པ་ལ་ཡ་འདུག་སེ་ཧ་ཅང་གི་འདུག་སེ་གཏིང་ཟབ་པོ་རེད་ཟེར་བ་རེད། དོན་དུ་སངས་རྒྱས་ཀྱི་གསུང་ཆོས་ནི་གཏིང་ཟབ་པོ་ཞེ་པོ་ཅིག་རེད་ཟེར་བ་རེད། དཔེ་མཚོན་གཉིས་པ། My master taught me profound teaching. My master taught me profound teaching ཟེར་དུས་ཙམ་པ་ལ་ཡ། My ཟེར་དུས་ཙམ་པ་ལ་ཡ་ངའི་བྱས། Master ཟེར་དུས་ཙམ་པ་ལ་ཡ་རྒན་ལགས་བྱས། Taught ཟེར་དུས་ཙམ་པ་ལ་ཡ་teach གི་དུས་འདས་པ་རེད། དོན་དུ་བསླབ་ཚར་བ་ལ་ཡ་taught བྱས། Me ཟེར་དུས་ཙམ་པ་ལ་ཡ་ང་ལ། Profound ཟེར་ན་འདུག་སེ་གཏིང་ཟབ་པོ། Teaching ཟེར་དུས་ཙམ་པ་ལ་ཡ་གསུང་ཆོས། དོན་དུ་ངའི་རྒན་ལགས་ཀྱིས་ང་ལ་ཡ་འདུག་སེ་གསུང་ཆོས་གཏིང་ཟབ་པོ་ཞེ་པོ་ཅིག་གནང་བྱུང་ཟེར་བ་རེད། གསན་གཟིགས་གནང་བ་དེ་ལ་ཡ་ཐུགས་རྗེ་གནང་།